ང་ཚོ་སྟོང་ཟེར་ཡ་དང་། མེད་ཟེར་ཡ་གི་དོན་དག་ཅིག་ཡོད་རེད་བ། སྟོང་པ་དང་མེད་པ་ཟེར་ཡ་དེ། རྒྱ་གར་གྱི་གཞུང་ལུགས་ཚོའི་ནང་ལ་སྟོང་ཚུལ་མི་འདྲ་བ་ལྔ་བཤད་པ་རེད། སྟོང་པ་རེད་མེད་པ་རེད་ཟེར་ཡ་དེ་ལབ་ཡ་ལ་ཡ་རྣམ་གྲངས་རུ་མི་འདྲ་བ་ལྔ་ཡོད་རེད། དེ་གཉིས་དེ་ལྔ་གི་ཁྱད་པར་དེ་ཤེས་པ་ཡིན་ན་སྟོང་པ་ཉིད་ཀྱི་སྟོང་ཚུལ་དེ་ཤེས་ཡ་ལ་དེ་ཕན་ཐོགས་ཀྱི་རེད། ད་གོ་བདེ་བ་ཅིག་ཞུས་པ་ཡིན་ན་ས་བོན་གྱི་དུས་ན་མྱུ་གུ་མེད་པ། ས་བོན་དུས་ན་མྱུ་གུ་མེད་པ་ཟེར་དེ་ས་བོན་དུས་ན་མྱུ་གུ་སྟོང་བ་ཟེར་ལབ་ནས་འགྲིག་པ་རེད། མེད་པ་དང་སྟོང་པ་གཅིག་པ་རེད་བ། ས་བོན་གྱི་དུས་ན་མྱུ་གུ་མེད་པ་དེ་སྔ་ནས་མེད་པས་སྟོང་པ། ཡང་མིན་ན་མ་སྐྱེས་པས་སྟོང་པ། སྔ་ནས་མེད་པ་ཡིན་ཙང་ད་ལྟ་གཞི་ནས་སྐྱེ་རྒྱུ་བསྡད་པ་ཡིན་ཙང་། དེ་སྟོང་ཚུལ་དེ་ད་ལྟ་ཡོད་མ་རེད། གཞི་ནས་ཡོང་རྒྱུ་རེད། འབྱུང་འགྱུར་ལ་བཞག་ནས་སྟོང་པ་ཟེར་གྱི་ལབ་པ་རེད། ད་མྱུ་གུའི་དུས་ན་ས་བོན་མེད་པ། འབྲས་བུ་མྱུ་གུ་གྲུབ་ཚར་བའི་རྗེས་ལ་རྒྱུ་ས་བོན་བསྡད་ཀྱི་མ་རེད་པ། དེ་མེད་པའམ་དེ་སྟོང་པ་དེ་ལ་ཡང་གཞི་ནས་མེད་པའི་སྟོང་པ། འགགས་ནས་མེད་པའི་སྟོང་པ། དུས་ཀྱི་ཆ་ལ་སྦྱར་ནས་མ་སྐྱེས་པའི་དབང་གིས་སྟོང་པ་དང་འགགས་ནས་སྟོང་པ། ད་ཤིན་ཏུ་མེད་པ་རྣམ་པ་ཐམས་ཅད་དུ་མེད་པ་ཟེར་ཏེ། ལྟོ་ལྡིར་བ་མེད་པ་དེ་ན་བུམ་པ་མེད་པ། ལྟོ་ལྡིར་བ་དེ་བུམ་པའི་མཚན་ཉིད་རེད་བ། ལྟོ་ལྡིར་ཞབས་ཀྱུ་ཆུ་ཉིད་ནུས་པ། དེ་མེད་ས་ལ་བུམ་པ་མེད་པ་རེད་ཟེར་ན། དེ་ལ་ཡང་མེད་ཚུལ་གཞན་པ་གང་ཡང་བཤད་ཡོད་མ་རེད། ཁོ་རང་མེད་པ་ཞིག་རེད། དེ་ནས་སྟོང་ཚུལ་བཞི་པ་དེ། ཀ་བ་ལ་བུམ་པ་མེད་པའམ་བ་ལང་ལ་རྟ་མེད་པ། བ་ལང་ལ་རྟ་མེད་པ་ཟེར་གོ། གཅིག་ལ་ཅིག་ཤོས་མེད་པ་ཟེར། གཅིག་ལ་ཅིག་ཤོས་མེད་པ་ཟེར་གོ་རེད། ཕན་ཚུན་ཐ་དད་གཉིས་ཀྱི་གཅིག་ལ་གཅིག་མེད་པ་དེ་ལ་དེ་སྟོང་ཚུལ་རབ་གཅིག་རེད། ད་ལྔ་པ་དེ་གལ་ཆེ་ཤོས་དེ་རེད། ཐོ་ཡོར་རབ་གཅིག་ལ་ཡང་མེ་ཡིན་པར་འཁྲུལ་བ་ཡིན་ན། དཀར་པོ་གཅིག་ལ་ཡང་སེར་པོ་ཡིན་པར་འཁྲུལ་བ་ཡིན་ན། ད་འཁྲུལ་བ་དེ་མ་འཁྲུལ་བ་ཆགས་པའི་སྐབས་ལ་ཡང་ཐོ་ཡོར་ལ་མེ་མེད་པ་དང་། ཁ་དོག་ལ་དཀར་པོ་ལ་སེར་པོ་མེད་པ། དེ་ཡི་ངོ་བོ་ཉིད་ཀྱིས་སྟོང་པ། ཡོད་པ་དེ་སྒྲོ་བཏགས་པ་ཙམ་ཅིག་རེད་མ་གཏོགས། ད་ལྟ་གཞན་པ་དེ་བཅས་དེ་ཡོད་པ་སྒྲོ་བཏགས་པ་གང་ཡང་མ་རེད་པ། ཡོད་པ་སྒྲོ་བཏགས་པ་མ་རེད་དེ། ཁོ་རྒྱུ་རྐྱེན་སྣ་ཚོགས་ཅིག་གི་ཐོག་ནས་མེད་པ་ཆགས་དགོས་པ་རེད། སྟོང་པ་ཆགས་དགོས་པ་རེད། ཡིན་ནའི་ཐོ་ཡོར་གཅིག་ལ་ཡང་མེ་རེད་བསམ་པའི་སྣང་བ་འཁྲུལ་བསྡད་ཡོད་པ་ཡིན་ན། འཁྲིས་སླེབས་དུས་སྐབས་འདི་མེ་རེད་མི་འདུག་བསམ། དྲན་དུས་སྐབས་ལ་ཡང་མེ་སྟོང་པ་ཅིག་མཐོང་ཡ་ཅིག་ཡོད་རེད་པ། འོ་དེ་ནང་བཞིན། ད་ལྟ་སྐབས་འདི་ལ་ཡང་སྟོང་པ་ཉིད་སྟོང་པ་ཉིད་ཟེར་ཡག་གི་སྟོང་ཚུལ་དེ། སྒྲོ་བཏགས་པའི་དོན་གྱིས། མེད་པ་ལ་ཡོད་པར་སྒྲོ་བཏགས་པའི་དོན་གྱིས། དེ་སྒྲོ་བཏགས་པ་ཡིན་པ་ཤེས་ནས་དོན་དུ་མེད་པ་མཐོང་བ་དེ་ལ་ཡང་དོན་དུ་མེད་པ་དེ་ལ་ཡང་སྟོང་པ། དེ་འདྲ་བའི་དོན་དུ་མེད་པ་མཐོང་བ་དེ་ལ་ཡང་སྟོང་ཉིད་མཐོང་བ་ཟེར་ལབ་དགོས་པ་རེད། བྱས་ཙང་འདིའི་སྟོང་ཚུལ་དེ་སྟོང་ཚུལ་གཞན་པ་དང་མི་འདྲ་བ། མེད་པའི་དངོས་པོ་གཅིག་ཡོད་པར་སྒྲོ་བཏགས་པ་དེ། སྒྲོ་འདོགས་ཀྱི་བློ་དེ་འཁྲུལ་པ་ཡིན་པ་ཤེས་ནས་སྒྲོ་བཏགས་པ་དེ་མེད་པར་མཐོང་ཡོང་དུས་སྐབས་ལ་ད་སྟོང་པ་ཉིད་ཀྱི་དོན་མཐོང་བ་ཟེར་དེ་ལབ་དགོས་རེད། ད་དེ་ནང་བཞིན་གཞུང་ཆེན་པོའི་ནང་ལ་དགག་བྱ་འགོག་པའི་ཚིག་མང་པོ་ཞེ་པོ་ཅིག་ཡོད་རེད། དགག་བྱ་ལ་ཐ་སྙད་སྦྱར་ཚུལ་མི་འདྲ་བ། དེ་ཚོ་ཡང་མ་ཤེས་པ་ཡིན་ན་དཔེ་ཆ་ཀློག་པའི་སྐབས་ལ་ཡང་ག་རེ་ག་རེ་གསུང་གི་ཡོད། ཏན་ཏན་ར་མ་འཕྲོད་པ་དེ་འདྲའི་ཡོང་སྲིད་པ་ཅིག་རེད། བྱས་ཙང་དགག་བྱའི་ངོས་ནས་བཤད་པ་ཡིན་ན། ཚིག་སྣ་ཁ་མང་པོ་ཞིག་རེད། བཅུ་གྲངས་ཅིག་ཡོད་རེད། བདག་ཏུ་ཡོད་པ་ཟེར་ལབ་ཡ་དང་། བདེན་པར་ཡོད་པའམ་བདེན་པར་གྲུབ་པ་ཟེར་ལབ་ཡ་དང་། དོན་དམ་པར་གྲུབ་པ་ཟེར་ལབ་ཡ་དང་། ངོ་བོ་ཉིད་དུ་གྲུབ་པ་ཟེར་ལབ་ཡ་དང་། ཚུགས་ཐུབ་ཏུ་གྲུབ་པ་ཟེར་ལབ་ཡ་དང་། རང་གི་ངོ་བོའི་སྒོ་ནས་གྲུབ་པ་ཟེར་ཡ་ལབ་ཡ་དང་། རང་དབང་དུ་གྲུབ་པ་ཟེར་ལབ་ཡ་དང་། རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ལབ་ཡ་དང་། རང་བཞིན་གྱིས་གྲུབ་པ་ཟེར་ལབ་ཡ་དང་། རང་ངོས་ནས་གྲུབ་པ་ཟེར་ལབ་ཡ་དང་། རྫས་སུ་གྲུབ་པ་ཟེར་ལབ་ཡ། ལྟོས་མེད་དུ་གྲུབ་པ་ཟེར་ལབ་ཡ། འོ་དེ་འདྲའི་གནས་ཚུལ་མང་པོ་བྱས་པ་རེད། ད་དེ་ནང་ནས་ ཚིག་མང་ཤོས་འདྲ་པོ་གལ་ཆེ་ཤོས་འདྲ་པོ་དེ་བདག་ཏུ་གྲུབ་པ། བདེན་པར་གྲུབ་པ། དོན་དམ་པར་གྲུབ་པ། ངོ་བོ་ཉིད་དུ་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ། རང་བཞིན་གྱིས་གྲུབ་པ། རང་ངོས་ནས་གྲུབ་པ། ཟེར་ཡ་དེ་བྱས་དེ་དབུ་མའི་གཞུང་གི་ནང་ལ་བེད་སྤྱོད་མང་ཆེ་བ་བྱས་ཀྱི་རེད། ད་དེ་ཚོའི་ནང་ནས་དབྱེ་བ་ཕྱེ་ནས་ལབ་པ་ཡིན་ན། བདག་ཏུ་གྲུབ་པ་ཟེར་ཡ་གི་ཚིག་དེ་ཁྱབ་ཆེ་ཤོས་རེད། བྱེ་བྲག་སྨྲ་བ་མདོ་སྡེ་པ་ནས་བཟུང་སྟེ་དབུ་མ་ཐལ་འགྱུར་བའི་བར་དུ་ཚང་མས་བདག་མེད་པ་ཟེར་ཡ་དེ་གང་གི་གཅིག་གྱུར་ཁས་ལེན་གྱི་རེད། སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་སངས་རྒྱས་ཀྱི་ལྟ་བའི་ཐུན་མོང་མའི་ཁྱད་ཆོས་ལ་ཡ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡ་དེ། བདག་མེད་པ་ཁས་མ་ལེན་པ་ཡིན་ན། སངས་རྒྱས་ཀྱི་ལྟ་གྲུབ་ཀྱི་ནང་ལ་མི་ཚུད་པ་ཆགས་འགྲོ་རེད་བ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ། དེ་བཞི་པོ་དེ་སངས་རྒྱས་ཀྱི་ལྟ་གྲུབ་ཀྱི་ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་སྒྲོམ་གཞིའམ་ཕྱག་རྒྱ་ར་བ་དེ་རེད། དེ་ཚོ་དེ་གྲུབ་མཐའ་ཚང་མས་ཁས་ལེན་དགོས་རེད། ད་བདེན་པར་མ་གྲུབ་པ་དང་དོན་དམ་པར་མ་གྲུབ་པ། བློ་ཡི་དབང་གིས་བཞག་པ་ཙམ་མ་ཡིན་པ། དོན་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་མེད་པ། དེ་ཚོ་དབུ་མ་རང་རྒྱུད་པས་ཁས་ལེན་གྱི་རེད། ཡིན་ནའི་དབུ་མ་རང་རྒྱུད་པས་རང་གི་མཚན་ཉིད་ཀྱིས་གྲུབ་པ་དང་། རང་བཞིན་གྱིས་གྲུབ་པ་དང་རང་ངོས་ནས་གྲུབ་པ་དེ་ཚོ་ཐ་སྙད་དུ་ཡོད་གསུང་བ་དེ་བཀག་གི་མ་རེད། བདེན་པར་གྲུབ་པ་ཡོད་པ་དེ་སེམས་ཙམ་པས་ཁས་ལེན་པ་རེད། དོན་དམ་པར་གྲུབ་པ་ཡང་ཕལ་ཆེར་སེམས་ཙམ་པས་ཁས་ལེན་གྱི་ཡོད་ཀྱི་རེད་གསུངས་འདུག་རང་གི་མཚན་ཉིད་ཀྱིས་གྲུབ་པ། རང་བཞིན་གྱིས་གྲུབ་པ། རང་ངོས་ནས་གྲུབ་པ་དེ་ཚོ་སེམས་ཙམ་དང་རང་རྒྱུད་པ་གཉིས་ཀས་ཁས་ལེན་དགོས་རེད། ད་ཐལ་འགྱུར་བའི་ལུགས་ལ་ཡང་རང་གི་མཚན་ཉིད་ཀྱིས་གྲུབ་པ་ཡང་ཐ་སྙད་དུ་ཡང་མེད་པ་རེད། རང་བཞིན་གྱིས་གྲུབ་པ་ཡང་ཐ་སྙད་དུ་ཡང་མེད་པ་རེད། རང་ངོས་ནས་གྲུབ་པ་ཡང་ཐ་སྙད་དུ་ཡང་མེད་པ་རེད། ད་ཐལ་འགྱུར་བའི་གཞུང་གི་ནང་ལོགས་ལས་རང་བཞིན་གྱིས་གྲུབ་པ་དང་ངོ་བོས་གྲུབ་པ་གཉིས་པོ་དེ་ཚིག་གྲོགས་གཞན་པ་དང་སྦྱར་ཡོང་དུས་ག་ལ་སྐབས་རེ་སྐབས་རེ་དངོས་པོ་ཁྱད་པར་བ་ཅིག་སྟོན་པའི་ཆེད་དུ་ཡོད་པ་གསུངས་པ་དེ་འདྲ་ཡོད་རེད། ཡིན་ནའི་དེ་ལས་འདི་འཁྲུལ་རྒྱུ་ཡོད་མ་རེད། ཐལ་འགྱུར་བའི་ལུགས་ལ་ཡང་རང་བཞིན་གྱིས་གྲུབ་པ་དང་ངོ་བོས་གྲུབ་པ་ཡོད་པ་ཁས་ལེན་གྱི་ཡོད་རེད་གསུངས་ཡོད་མ་རེད། བརྗོད་གཞི་བྱེ་བྲག་པ་གཅིག་གི་ཐོག་ལ་ངོ་བོས་གྲུབ་པ་ཞེས་པའི་ཐ་སྙད་དེ་ཐ་སྙད་དུ་ཡོད་པའི་ཆོས་ཅིག་ལ་སྦྱར་དགོས་ཡ་སྐབས་དེ་འདྲའི་གཞུང་གི་ནང་ལ་མང་པོ་ཡོད་རེད། ལམ་རིམ་ཆེན་མོའི་ནང་ལ་དེའི་དཔེ་མཚོན་དུ་བྱས་ཏེ་དྲངས་ཡོད་རེད། ཡིན་ན་ཡང་དེ་ལ་བརྟེན་ནས་ཐལ་འགྱུར་བས་རང་བཞིན་གྱིས་གྲུབ་པ་དང་ངོ་བོས་གྲུབ་པ་ཡོད་པ་ཁས་ལེན་པ་དེ་འགྲུབ་ཐུབ་ཡོད་མ་རེད། ད་ལྟ་ངས་གོང་དུ་ཞུས་པའི་ཚིག་དེ་ཚོ་ཚང་མ་ལོ་ཐལ་འགྱུར་ལུགས་ལ་ཡ་དགག་བྱ་དང་འབྲེལ་བ་ཤ་སྟག་རེད། རང་བཞིན་དང་ངོ་བོ་གཉིས་མ་གཏོགས་པའི་རང་བཞིན་དང་ངོ་བོ་ཟེར་ཡ་དེ་གཉིས་པོ་དེ་དགག་བྱ་ལ་སྦྱར་བའི་སྐབས་ཡང་ཡོད་རེད། དགག་བྱ་ལ་མ་སྦྱར་བའི་སྐབས་ཡོད་རེད། གཞན་པ་བཅས་ཚང་མ་ལོ་ཐ་སྙད་དུ་ཡང་མེད་པ་དོན་དམ་མ་ཡིན་པ་ཞེས་སྨྲ་བར་བྱེད། འདུག་ཟིན་པ་རེད། ད་དེ་འདྲའི་སོང་ཡིན་ཙང་སྟོང་པ་ཉིད་ཀྱི་དོན་ཤེས་པ་ལ་ཡ་མེད་དུ་མི་རུང་བའི་ཐོག་མའི་དགོས་མཁོ་ཆ་རྐྱེན་རབ་དེ་ག་རེ་རེད་ཟེར་ན། གང་གིས་སྟོང་པའི་དགག་བྱ་དེ་ངོས་ཟིན་དགོས་ཡ་དེ་རེད། དགག་བྱ་ངོས་ཟིན་ཡ་དེ་སྟོང་པ་ཉིད་ཀྱི་དོན་ལ་བློ་སྦྱང་ཡའི་སྐབས་ལ་ཡ་དཀའ་ལས་ཁག་ཤོས་ཀྱི་གནད་འགག་དེ་རེད། གང་དགག་པར་བྱ་བའི་དགག་བྱ་འདི་རེད་བསམ་པ་ཅིག་ངོས་ཟིན་པ་ཡིན་ན། དེ་ནི་འགོག་བྱེད་ཀྱི་རིགས་པ་ལ་གྲངས་མེད་པ་ཡོད་རེད། གཅིག་ཏུ་རལ་གྱི་རིགས་པ། མུ་བཞི་ཆོས་འགོག་གི་རིགས་པ། རིགས་པའི་རྒྱལ་པོ་རྟེན་འབྲེལ་ལ་སོགས་པ་རིགས་པའི་ནང་དོན་མཐའ་ཡས་པ་ཡོད་རེད། རིགས་པ་རེ་རེ་གིས་དགག་བྱ་དེ་གཏན་ནས་འགོག་ཐུབ་ཡ་ཅིག་རེད། ཡིན་ན་ཡང་དགག་བྱ་ངོས་ཟིན་ཡ་དེ་དཀའ་ལས་ཁག་པོ་རེད། དགག་བྱ་ངོས་ཟིན་ཡ་དཀའ་ལས་ཁག་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ལྟ་བ་ལ་བློ་སྦྱངས་པའི་སྐབས་ལ་ཡ་དགག་བྱ་ཁྱབ་ཆེ་བ་ཆགས་ཡ་དང་དགག་བྱ་ཁྱབ་ཆུང་བ་ཆགས་ཡ་དེ་གཉིས་ཆ་ལ་ཉེན་ཁ་ཡོད་པ་ཅིག་རེད། དགག་བྱ་ཁྱབ་ཆེ་བ་བྱུང་བ་ཡིན་ན་ནི་ཆད་མཐའ་ལ་ལྷུང་འགྲོ་གི་རེད། དགག་བྱ་ཁྱབ་ཆུང་བ་བྱུང་བ་ཡིན་ན་ནི་རྟག་མཐའ་ལ་ལྷུང་འགྲོ་གི་རེད། དེ་ཡིན་ཙང་དགག་བྱ་ཁྱབ་ཆེ་ཆུང་གཉིས་ཆ་བཀག་ནས་དགག་བྱ་ཡོངས་སུ་རྫོགས་པ་དེ་ངོས་ཟིན་བྱས་འགོག་ཐུབ་པ་བྱེད། བྱས་ཙང་འགོག་པར་བྱེད་པ་ལ་ཡ་ དགག་བྱ་ངོས་མ་ཟིན་པ་ཡིན་ན། ཞི་བ་ལྷས་གསུངས་པ་དེ་རང་རེད། བརྟགས་པའི་དངོས་ལ་མ་རིག་པར། དེ་ཡི་དངོས་མེད་འཛིན་མ་ཡིན། རྟོག་པ་མ་རིག་པས་སྒྲོ་བཏགས་པའི་དགག་བྱའི་དངོས་པོ་དེ་ངོས་མ་ཟིན་པ་ཡིན་ན། དེ་འགོག་པའི་དེ་དང་དེས་སྟོང་པའི་དངོས་པོ་མེད་པ་དེ་བློ་ལ་བཞག་ཐུབ་ཀྱི་མ་རེད། དེ་དངོས་མེད་འཛིན་མ་ཡིན། ད་དེ་ཞེ་དྲག་གསལ་པོ་རེད། ཉེ་ཆར་མཁས་པ་ཁ་ཤས་ཀྱིས་དགག་བྱ་ངོས་འཛིན་གལ་ཆེན་པོ་ཡོད་མ་རེད། བརྟགས་པའི་དངོས་ལ་མ་རིག་པ་ཟེར་ཡ་དེ་དགོངས་ཚུལ་དེ་འདྲ་མ་རེད་ཟེར་ནས་འགྲེལ་བ་གསར་པ་རྒྱག་མཁན་དེ་འདྲ་ཡོང་གི་འདུག་ཨ། ད་སྤྱིར་བཏང་རང་རང་སོ་སོའི་རྣམ་དཔྱོད་ཀྱི་ཐོག་ནས་འགྲེལ་པ་རྒྱག་མི་ཆོག་ཡ་དེ་གལ་ཡོད་མ་རེད་པ། ཡིན་ནའི་འགྲེལ་པ་གསར་པ་དེ་ཚོ་གཞུང་གི་དགོངས་དོན་ཡིན་པ་ཅིག་སྒྲུབ་ཐུབ་ཡ་ཞེ་དྲག་ཁག་པོ་རེད།